ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་འཆི་མེད་ཚེས་པ་20དང་ཕྱི་ལོ་2021ལོའི་ཟླ་བ་11གི་ཚེས་24རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་ཉམས་ལེན་ནི་ཆོས་ཕྱོགས་ཀྱི་བྱེད་སྒོ་ཞིག་མིན་ཞེས་བཀའ་སློབ་སྩལ་བའི་སྐོར་དང་། རྒྱ་ནག་གཞུང་གིས་བོད་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གྱི་བོད་མི་ཚོར་ནང་གི་མཆོད་ཁང་རྣམས་བཤིག་དགོས་པའི་བཙན་བཀའ་གཏོང་བཞིན་པའི་སྐོར། ཤེས་རིག་བཀའ་བློན་མཆོག་བཞུགས་སྒར་ཁུལ་གྱི་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གླིང་ཁག་ཏུ་འཚམས་གཟིགས་གནང་བའི་སྐོར། ད་ག་ནང་བཞིན་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་རྒྱལ་ས་ལྡི་ལིར་གཞུང་འབྲེལ་འཚམས་གཟིགས་ལ་ཕེབས་པའི་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་ཐུག་འཕྲད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བྱམས་བརྩེ་ཉམས་ལེན་བྱ་རྒྱུ་ནི་མིའི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཆགས་ཀྱི་ཡོད་པ་ལས་ཆོས་ཕྱོགས་ཀྱི་བྱེད་སྒོ་ཞིག་མིན་ཞེས་བཀའ་སློབ་སྩལ་སོང་། བྷ་ར་ཛིལ་གྱི་གཞུང་འབྲེལ་མིན་པའི་ཚོགས་པ་པཱ་ལཱས་ཨ་ཐི་ན་ཞེས་པས་གསོལ་འདེབས་ཞུས་པ་བཞིན། དེ་རིང་རྒྱལ་བའི་ལྷག་དཀར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོང་ལོ་གསར་པའི་ནང་སེམས་ཀྱི་ཤེས་ཡོན་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་བ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་ཉམས་ལེན་བྱེད་ཐུབ་པ་ཡིན་ན། ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཕན་གྱི་ཡོད་པ་གང་ཉིད་ཀྱི་ཐུགས་ཀྱི་མྱོང་བ་དཔེ་མཚོན་དང་སྦྲགས། བྱམས་བརྩེ་ཟེར་བ་ཆོས་ལུགས་དང་འབྲེལ་བ་གང་ཡང་མེད་པས་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མས་ལག་བསྟར་བྱས་ཡོད་པ་ཞིག་ཡིན་ཅེས་དང་། དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་དུ་བྱམས་བརྩེའི་ལྟ་བ་དང་ཉམས་ལེན་སྐོར་ལ་གོ་རྟོགས་སྤེལ་རྒྱུ་ནི་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། In education, we should include about warm-heartedness, not on the reason religious belief, for healthy body, peace of mind, and peaceful society, peaceful family. So, in our education, should include about some explanation about warm-heartedness, without connection with religion, religious belief. Simply, you see, try to mention healthy body, I say healthy body, combined with smiling face. Very good. Then everybody loves, my own experience. I practice compassion on the basis of entire sentient being are same. རྒྱ་ནག་གཞུང་གིས་བོད་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གྱི་བོད་མི་ཚོར་རང་ཁྱིམ་དུ་ཡོད་པའི་མཆོད་ཁང་རྣམས་བཤིག་དགོས་པའི་བཙན་བཀའ་གཏོང་བཞིན། ཆོས་དད་རང་དབང་རྡོག་རོལ་ཤུགས་ཆེ་གཏོང་བཞིན་པའི་གནས་ཚུལ་ཐོན་བཞིན་འདུག། རྒྱ་ནག་གཞུང་གིས་བོད་རིགས་ལས་བྱེད་པ་ཚོར་སོ་སོའི་ཁྱིམ་དུ་ཆོས་བྱེད་མི་ཆོག་པ་དང་། ཁྱིམ་དུ་ཡོད་པའི་མཆོད་ཁང་རྣམས་བཤིག་དགོས་པ། ཅི་སྟེ་ལས་བྱེད་སུ་ཞིག་གིས་རང་ཁྱིམ་གྱི་མཆོད་ཁང་མ་བཤིག་པ་ཡིན་ན། ལས་བྱེད་ཁོངས་ནས་ཕྱིར་འབུད་གཏོང་རྒྱུ་ཡིན་པ་མ་ཟད། གཞི་རིམ་གྱི་ཐོབ་ཐང་ཡང་འཕྲོག་རྒྱུ་ཡིན་པའི་བཙན་ཁྲིམས་བསྡམས་ཡོད་པ་རེད་འདུག། བཙན་བཀའ་དེ་ལྟར་བཏང་བའི་རྐྱེན་གྱིས། ཁུལ་དེའི་བོད་རིགས་ལས་བྱེད་ཚོས་མི་འདོད་བཞིན་དུ་ཁྱིམ་ཚང་སོ་སོའི་ནང་གི་མཆོད་ཁང་བཤིག་དགོས་པའི་གནས་སྟངས་ཆགས་ཡོད་པ་རེད་འདུག། ད་ལྟའི་ཆར་ཁྲིམས་གཞི་དེ་བཞིན་ས་གནས་ཡོངས་སུ་ལག་བསྟར་བྱེད་ཀྱི་མེད་རུང་། རིམ་བཞིན་རྒྱ་ཁྱབ་ཆེན་པོའི་ཐོག་ལག་བསྟར་བྱེད་སྲིད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་རེད་འདུག། རྩ་བའི་འདི་ལོ་སྤྱི་ཟླ་4པའི་ཚེས་22ཉིན་བོད་རང་སྐྱོང་ལྗོངས་རྩ་འཛུགས་ལས་ཁུངས་ནས་གུང་ཁྲན་ཏང་ཡོན་གྱིས་ཆོས་དད་མི་བྱེད་པའི་བྱ་སྤྱོད་ཚད་གཞི་ཟེར་བའི་སྒྲིག་གཞི་ཞིག་ཚོད་ལྟའི་ལག་བསྟར་བྱས་ཡོད་པ་དང་། རིམ་པས་ཉིང་ཁྲི་གྲོང་ཁྱེར་དང་ལྷ་ས་གྲོང་ཁྱེར། མངའ་རིས་ཁུལ་སོགས་ལག་བསྟར་བྱེད་འགོ་བཙུགས་ཡོད་པ་རེད་འདུག། ཁ་ཉིན་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་རྣམ་གཉིས་བཞུགས་སྒར་ཁུལ་དུ་རྟེན་གཞི་བྱས་པའི་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་དང་ཤེས་རབ་དགའ་ཚལ་སློབ་གླིང་། མེ་ཡོན་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཤེས་རབ་དགའ་ཚལ་སློབ་གླིང་དང་མེ་ཡོན་གཙུག་ལག་དཔེ་སྟོན་སློབ་གྲྭ་སོ་སོའི་འཛིན་ཁང་དང་ཉལ་ཁང་བཅས་ལ་གཟིགས་སྐོར་དང་། ཁྱབ་ཁོངས་དགེ་ལས་རྣམ་པ་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་གནང་འདུག། འཚམས་གཟིགས་འདིའི་སྐོར་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གསལ། ད་ལྟའི་ཊི་བེཊ་ཊི་བི་ལ་གསན་གཟིགས་གནང་མཁན་ཚང་མ་ལ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་གི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཐོག་མ་དེ་ཞུ་ཡ་དེ་ལ་ཨ་ནི་ང་དཔལ་ལྡན་ཤེས་རིག་བཀའ་བློན་ཨ་ནི་བསྐོ་བཞག་བྱུང་བ་ནས་བྱས་སློབ་གྲྭ་ཁག་ལ་འཚམས་གཟིགས་གནང་བ་དང་པོ་དེ་ད་རེས་དེ་ཤེས་རབ་དགའ་ཚལ་སློབ་གླིང་ལ་ཆགས་ཀྱི་ཡོད། ཨ་ནི་དེ་ཉེ་ལམ་ཨ་ནི་ཕྱི་ཟླ་11པའི་ཚེས་22ཉིན་རྒྱབ་ཨ་ནི་ཤེས་རིག་དྲུང་ཆེ་ལྷན་བཅར་དེ་ལ་ཨ་ནི་ཆིབས་བསྒྱུར་གནང་སོང་། ཨ་ནི་གནང་བ་དང་ཨ་ནི་ད་ཐོག་མ་དེ་ལ་ཨ་ནི་སྤྱི་ཁྱབ་ཡིག་ཚང་ལ་འཚམས་གཟིགས་དང་ཨ་ནི་སྤྱི་ཁྱབ་ཡིག་ཚང་གི་ལས་བྱེད་རྣམ་པ་ཚོ་ལ་མཇལ་འཕྲད་གནང་སོང་། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོའི་གསོག་སྒར་སློབ་གྲྭའི་གི་ཡིག་ཚང་རེད། ད་ག་ནང་བཞིན་ཅིག་སློབ་མ་ཚོ་འཛིན་གྲྭ་ཚུགས་བཞིན་པའི་སྐབས་ལ་འཛིན་ཁང་ལ་གཟིགས་སྐོར་གནང་སོང་། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོའི་དཔེ་སྟོན་སློབ་གྲྭའི་གི་འཛིན་ཁང་རེད། ད་ག་ནང་བཞིན་ཡིག་ཚང་ཨ་ནི་ཉལ་ཁང་ལ་འཚམས་གཟིགས་གནང་སོང་། ཨ་ནི་དཔེ་སྟོན་སློབ་གྲྭའི་གི་སློབ་ཁྲིད་གནང་བཞིན་པའི་འཛིན་གྲྭ་སློབ་ཁྲིད་གནང་བཞིན་པའི་སྐབས་ལ་འཚམས་གཟིགས་གནང་བྱས་ནས་སློབ་མ་ཚོ་མཉམ་དུ་ལྷན་དུ་ཨ་ནི་བཀའ་མོལ་གནང་ཡ་དང་དེ་གའི་རྗེས་སློབ་མ་ཚོ་ལ་ཨ་ནི་གལ་ཆེན་པོ་ཡིན་པ་འདུག་བཀའ་གནང་སོང་། ཨ་ནི་འཚམས་གཟིགས་དེ་གའི་ཆ་ཚང་གཟིགས་སྐོར་ཆ་ཚང་གྲུབ་པའི་རྗེས་ལ་ཨ་ནི་ང་ཚོ་དེ་ཚོགས་ཁང་ནང་ལ་ཨ་ནི་དེ་ག་ཡོད་པའི་ཨ་ནི་དཔེ་སྟོན་སློབ་གྲྭའི་གི་འགོ་ལས་ཡོངས་ད་ག་ནང་བཞིན་ཤེས་རབ་དགའ་ཚལ་སློབ་གླིང་གི་འགོ་ལས་ཡོངས་བྱས་ཨ་ནི་སྤྱི་ཁྱབ་ཡིག་ཚང་གི་ཨ་ནི་ལས་བྱེད་རྣམ་པ་ཚོ་ཚང་འཛོམས་ཐོག་ལ་ཨ་ནི་ཤེས་རིག་དྲུང་ཆེ་ནས་ཨ་ནི་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ཨ་ནི་བཀའ་བློན་མཆོག་ནས་ཨ་ནི་བཀའ་སློབ་གནང་སོང་། ད་བཀའ་བློན་གྱིས་ཨ་ནི་ཅིག་ད་བཀའ་བློན་ཅིག་བཀའ་སློབ་སྙིང་བསྡུས་འདྲ་བོ་འདི་ཞུས་པ་ཡིན་ན་ཨ་ནི་དགེ་རྒན་ཚོ་གལ་ཆེན་པོ་ཡིན་པ་ཅིག་དང་ཨ་ནི་ལས་འགན་ལ་འཐུས་ཤོར་ཕྱིན་པ་ཡིན་ན་ཁོ་མི་རབས་ཅིག་མི་རབས་ཅིག་ལ་ཨ་ནི་གནོད་ཀྱི་ཡོད་པ། ད་ག་ནང་བཞིན་ཅིག་དམིགས་བསལ་གྱི་ཨ་ནི་ཅིག་སྔོན་འགྲོ་སློབ་གྲྭའི་གི་ཨ་ནི་དགེ་རྒན་རྣམ་པ་ཚོ་དེ་བས་ཀྱང་ཨ་ནི་གལ་ཆེན་པོ་ཡིན་པ་ཅིག་དང་སྤུ་གུ་ཚོ་གི་ཅིག་མི་ཚེ་གི་རྨང་གཞི་འདྲ་བོ་དེ་དེ་ནས་བཏིང་ཡོང་གི་ཡོད་དུས་སྒང་ལ་ཨ་ནི་འདི་གལ་ཆེན་པོ་ཡིན་པ་ཅིག་དང་ཨ་ནི་རྩ་ཆེན་པོ་ཡིན་པ་ཅིག་ཨ་ནི་ལས་འགན་ཉི་མ་གཅིག་ཡང་འཐུས་ཤོར་མ་གནང་བའི་ཐོག་ནས་ཨ་ནི་ལས་འགན་ཧུར་ཐག་བླང་དགོས་རེད་ལབ་ཅིག་བཀའ་སློབ་ནན་པོ་གནང་སོང་། ཨ་ནི་དེ་དང་ཆབས་ཅིག་ཨ་ནི་སྤྱི་ཁྱབ་ཡིག་ཚང་ཡིན་པ་ཡིན་ནའི་ཅིག་ད་སློབ་གྲྭ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཆ་ཚང་འདྲ་བོ་ཅིག་རྩིས་ལེན་གྲུབ་པའི་རྗེས་ལ་ཨ་ནི་སྤྱི་ཁྱབ་ཡིག་ཚང་དེ་ཨ་ནི་སྒོ་ཅིག་རྒྱ་ཆེ་རུ་འགྲོ་གི་ཡོད་དུས་སྒང་ལ་ཨ་ནི་ཅིག་འགན་ཡང་དེ་བཞིན་ཨ་ནི་ཆེ་རུ་འགྲོ་གི་ཡོད་རེད། འགན་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་སྤྱི་ཁྱབ་ཡིག་ཚང་གི་ཨ་ནི་འགོ་ལས་ཆ་ཚང་གི་ཨ་ནི་ཅིག་སོ་སོ་སོ་གི་ཉིན་རེ་ཉིན་རེ་ལས་འགན་ཐོག་ལ་ཅིག་ཧུར་ཐག་གནང་དགོས་ཡ་ཅིག་དང་ཚགས་ཚུད་པོ་གནང་དགོས་ཡ་ཨ་ནི་དམིགས་བསལ་གྱི་ཨ་ནི་ས་གནས་སློབ་གྲྭ་ཁག་ལ་ཅིག་བཀོད་ཁྱབ་བཏང་ཡ་ཡིན་ན་རེད། ལམ་སྟོན་གནང་ཡ་ཡིན་ན་རེད། དེ་གས་ཅིག་ཆད་ལུས་མེད་པའི་ཐོག་ནས་དུས་ཐོག་ནས་གནང་དགོས་ཡ་དང་མཇུག་སྣོན་གནང་དགོས་ཡ་དེ་གས་དུས་ཐོག་ལ་གནང་དགོས་ཡ་དེ་གས་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དེ་བཀའ་སློབ་ནན་པོ་གནང་སོང་། ཨ་ནི་མཐའ་དོན་ཨ་ནི་སྐུ་ངོ་བཀའ་བློན་གྱི་ཨ་ནི་ད་རེས་འཚམས་གཟིགས་དང་པོ་དེ་དཔེ་རང་ཅིག་ཚགས་ཚུད་པོ་དང་ཨ་ནི་ཡག་པོ་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ཟླ་བ་འདིའི་ཕྱི་ཚེས་13ཉིན་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་འཚམས་གཟིགས་ལ་ཕེབས་སྐབས། བོད་མིའི་སྒྲིག་འཛུགས་ཀྱི་ལྡི་ལིའི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གྲོས་ཚོགས་འཐུས་མི་ཁོང་རྣམ་པར་ཐུག་འཕྲད་ཀྱིས་བོད་དོན་སྐོར་ལ་གླེང་སློང་གནང་ཡོད་པ་རེད། སྐབས་དེར་ལྡི་ལིའི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གྲོས་ཚོགས་འཐུས་མི་ཁོང་རྣམ་པར་རྒྱ་ནག་གཞུང་གི་བཙན་གནོན་འོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཁག་འགྲེལ་བརྗོད་ཀྱིས། རྒྱ་ནག་གཞུང་གི་མི་སྣ་དང་ཐུག་འཕྲད་ནམ་བྱུང་ལ་བོད་དོན་སྐོར་ལ་ངེས་པར་དུ་གླེང་སློང་གནང་བའི་རེ་སྐུལ་ཞུས་ཡོད་པ་གསུངས་སོང་། ཨ་ནི་ང་ཚོ་བཙན་བྱོལ་ནང་ལ་སླེབས་བྱས་ད་ལོ་60ལྷག་ཕྱིན་པ་རེད། རྒྱ་གར་ནང་ལ་གནས་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་རྒྱ་གར་འདི་ང་ཚོའི་ཁྱིམ་ཚང་གཉིས་པའི་བཟོ་འདྲ་ཅིག་ཆགས་བསྡད་པ་ཡིན་དུས་ཙམ་པ། ཨ་ནི་ཁོ་རང་ཚོ་འདིར་རྒྱ་གར་ཕེབས་པ་ལ་ང་ཚོ་བོད་པའི་ངོས་ནས་འཚམས་འདྲི་དང་གུས་བསུ་ཞུ་གི་ཡོད་ཅེས། ང་ཚོའི་མཇལ་དར་རེ་རེ་ཡར་ཕུལ། དེ་བྱས་བྱས་ཨ་ནི་ང་ཚོ་ཕར་ཚུར་བསམ་ཚུལ་བརྗེ་ལེན་འདྲ་བོ་དེ་ཆ་ཚང་དང་ཞིབ་ཚགས་པོ་རེ་བྱུང་སོང་། ཨ་ནི་ངའི་ངོས་ནས་སྤྱི་ཡོངས་ཀྱི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་དང་གནས་སྟངས། ལྷག་པར་དུ་ཨ་ནི་དམངས་གཙོའི་སྒང་ལ་གོམ་པ་སྤོས་བྱས་ཅིག་འགྲོ་གི་ཡོད་པ་དེ་ཚོ་ཐོག་ལ། ཨ་ནི་རྒྱ་གར་གཞུང་དང་མི་མང་ཡི་བཀའ་དྲིན་ཆེན་པོ་ཡིན་པ། ཨ་རིའི་གཞུང་དང་མི་མང་ཡི་ཕྱོགས་མཚུངས་ཀྱི་བཀའ་དྲིན་ཆེན་པོ་ཡིན་པ་དེ་ཚོ་ཞུས། གལ་ཆེ་ཤོས་གཅིག་དེ་ངས་བོད་ནང་གི་ད་ལྟའི་གདུག་རྩུབ་ཀྱི་སྲིད་བྱུས་དང་རང་དབང་མེད་པ། དཔེ་བྱས་ན་ཆོས་དད་ཐོག་ལ་ཡིན་ནའི་རེད། འགྲུལ་བཞུད་ཐོག་ལ་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ཨ་ནི་སོ་སོ་སྐད་ཡིག་ཡིན་ནའི་རེད། ད་གང་ལྟར་ཆོས་དང་རིག་གཞུང་ཚང་མའི་ཐོག་ལ་ཅིག་ཁོར་ཡུག་གཙོས་པའི་ཚང་མ་ལ་ཉམས་ཆག་བཏང་གི་ཡོད་པ་དང་། ཨ་ནི་རྒྱ་ནག་ཅན་དུ་འགྱུར་ཡ་ལ་སྲིད་བྱུས་དྲག་པོ་འཛིན་གྱི་ཡོད་པ། དེ་ཚོའི་ཐོག་ལ་ཨ་རིས་སྔ་རྗེས་བྱས་བྱས་དངོས་གནས་ཐུགས་ཁུར་གནང་ཡོད་རེད། གསུང་སྐད་བསྐྱོན་ཡོད་རེད། ཨ་ནི་ག་དུས་ཡིན་ནའི་རྒྱ་མི་མཉམ་དུ་མཇལ་འཕྲད་བྱུང་བའི་སྐབས་ལ་ང་ཚོ་བོད་པའི་གནད་དོན་དེ་གླེང་སློང་གནང་དགོས་ཀྱི་འདུག་ཅེས་བྱས་ཨ་ནི་ངས་འབོད་སྐུལ་ཞུས་པ་ཡིན། ད་ང་ཚོའི་ངོས་ནས་ད་རྡོག་རྡོག་གལ་ཆེ་དེ་ཚོ་རང་རེད། ཨ་ནི་དེའི་ཐོག་ལ་ད་ང་ཚོ་ཨ་རིའི་དམིགས་བསལ་ སྐུ་ཚབ་དེ་བོད་པའི་ཐོག་ལ་འབྲེལ་མཐུད་པ་དེ་ད་ལྟ་ལྷག་བསྡད་ཡོད་རེད། དེ་ཚོའི་ཐོག་ལ་ལྕག་སྐུལ་དང་ཞབས་ཕྱི་ཞུ་གི་ཡོད་པ་བྱས། གཞི་རྩའི་ཨ་རི་གཞུང་གིས་ང་ཚོ་བོད་པའི་ཐོག་ལ་དཔལ་འབྱོར་གྱི་རོགས་པ་ཡག་ཐག་ཆོད་རེ་ཅིག་གནང་ཡོད་རེད་དེ། ཡིན་ན་ཡང་ང་ཚོ་རྨང་གཞི་རང་གི་དགོས་མཁོ་ཅིག་ཡོད་རེད་པ། ད་འཛུགས་སྐྲུན་བྱས་ཡིན་ན་རེད། ཟ་ཁང་གི་ཐོག་ལ་ཁང་པ་བརྒྱབ་ན་ད་དུང་ང་ཚོ་ཅིག་མི་ག་ལ་གང་འཚམ་དང་ཨ་ནི་གཞིས་ཆགས་ཀྱི་མཐུན་རྐྱེན་དང་དེ་ཚོ་ག་རེ་ཟེར་དགོས་རེད། མ་རག་པ་ཅིག་བསྡད་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་ཨ་རི་གཞུང་གིས་དགོངས་པ་བཞེས་ན་ཡག་པོ་འདུག་མ་གཏོགས་དེ་ཤག་ང་ཚོ་རོགས་རམ་ཚོགས་པ་གཞན་དང་སྒེར་པ་ཁག་གི་ངོས་ནས་ཨ་ནི་སྤྱི་ཡོངས་ཀྱི་ད་ཅིག་ལས་གཞི་གཞན་དག་ཐོག་ལ་མ་གཏོགས་ཅིག་རྨང་གཞིའི་དགོས་མཁོའི་ཐོག་ལ་རོགས་པ་དེ་ཏོག་ཙམ་དཀོན་པོ་རུ་ཞིག་འདུག་བྱས། ཨ་ནི་ཁོང་སྲིད་སྐྱོང་བཀའ་མངགས་གནང་བ་ལྟར་ངས་དེ་ཚོ་ཚང་མ་ཞབས་སྐུལ་དང་འགྲེལ་བཤད་ཞུ་དགོས་འོ་དེ་ཚོ་ཞུས་པ་ཡིན་ལགས། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།